བཀྲ་ཤིས་བདེ་ལེགས། ད་གསན་གཟིགས་གནང་མཁན་དྲ་གྲོགས། ད་ང་རང་ཚོ་ག་ཟེར་དགོས་རེད། བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཨེ་ནི། ད་དེ་རིང་ཡང་བསྐྱར་ཏོག་ཙམ་བཅར་བ་ཡིན། ད་བཅར་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ད་རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། ད་ང་རང་ཚོ་ག་ཞུ་དགོས་རེད། བོད་མིའི་སྒྲིག་འཛུགས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། སོང་ཙང་ད་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཆགས་ཡག་དང་། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ཕྱག་ལས་ཡོངས་སུ་རྫོགས་པ་དེ་གས་ཕ་གིར་ཅིག་དོན་དང་ལྡན་པ། ཨེ་ནས་ཅིག་ག་རེ་ཟེར་དགོས་རེད། ལས་དོན་བྱེད་ཕྱོགས་ཀྱི་ད་གལ་ཆེན་པོ་འདི་འདྲའི་ད་ཐག་གཅོད་གནང་ཡག་ལ་སོགས་པ། ད་ག་ནང་བཞིན་གྱི་ད་ང་རང་ཚོ་སྤྱིར་བཏང་གི་ད་ང་རང་ཚོ་ཅིག་གཞུང་བྱས་ན་ང་ཚོ་ལ་ཡང་དངུལ་འདི་འདྲའི་སོ་སོའི་ཐོན་ཁུངས་ཀྱི་ཐོག་ནས་ད་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཟེར་ནའི་རེད། ཡང་དེ་འདྲའི་གི་སྒེར་པ་དེ་འདྲའི་གི་ཐོག་ནས་ཡང་ང་རང་ཚོ་དཔལ་འབྱོར་གྱི་ཕ་གིར་ཅིག་ཆ་རྐྱེན་ཡོད་བསྡད་པ། ད་དེ་འདྲའི་ང་ཚོ་གང་ཡང་མ་རེད། སོང་ཙང་ད་ཅིག་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་ད་གཞན་ལ་གཞན་དབང་སྟབས་བསྟུན་བྱས་ནས་གཞན་ལ་ཡང་སྐྱབས་བཅོལ། ཨེ་ནི་ཕ་གིར་རོགས་པ་ཞུས་བྱས་འདུག་འགྲོ་དགོས་ཡོད་དུས། ད་དེ་ཚོའི་གི་ད་དཔལ་འབྱོར་འདི་གས་ཡིན་ནའི་ཨེ་ནི་ཕ་གིར་སྦྱིན་བདག་ཚོས་གི་ཕ་གིར་ག་རེ་ཟེར་དཔལ་འབྱོར་གི་རོགས་རམ་གནང་བ་ནང་བཞིན་གི་ད་ག་རེ་ལ་དམིགས་ནས་གནང་ཡོད་ནའི་དེ་ལ་ཡང་ཏག་ཏག་འགྲོ་ཐུབ་ཡག་ལ་སོགས་པ། ད་དེ་འདྲའི་གི་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་དེ་བཞིན་གྱི་ད་བཅའ་ཁྲིམས་ཕ་གིར་བཅའ་ཁྲིམས་རིན་པོ་ཆེ་ཨེ་ནི་ཕ་གིར་ཡང་གྲོས་གཞི་གྲོས་འཆར་གྱི་ཐོག་ནས་ཨེ་ནི་ག་རེ་ཟེར་དགོས་རེད། བསྐྱར་བཅོས་གནང་ཡག་དང་། ཨེ་ནི་བཅའ་ཁྲིམས་ཕ་གིར་གཏན་འབེབས་གནང་ཡག་ལ་སོགས་པ། ད་དེ་འདྲའི་གི་ཐོག་ལ་ཡང་ཚང་མས་ཀྱི་ལྷག་བསམ་ཕ་གིར་སྤྱི་འཐུས་ཕེབས་མཁན་ཚོས་ཀྱི་ང་རང་ཚོ་བོད་སྤྱི་པ་རང་གི་རྩ་དོན་རང་གི་དགོངས་པ་བཞེས་ནས་ཨེ་ནི་ཕ་གིར་འཕྲལ་ཕུགས་རྒྱང་གསུམ་གྱི་ཕ་གིར་ཐག་གཅོད་གནང་མཁན་སྒང་ལ་དགོངས་པ་བཞེས། ཨེ་ནི་ཕ་གིར་ཅིག་ད་རེ་ཟུང་རེ་ཟུང་ཡོང་གི་རེད་དེ། མང་ང་ཅིག་གིས་ད་དངོས་གནས་དྲང་གནས་ཀྱི་ཕ་གིར་ཚིག་ལ་མ་བལྟས་དོན་ལ་ལྟ་ཟེར་ནས་ཨེ་ནི་ཅིག་ཕ་གིར་རྒྱུན་དུ་ད་མི་གྲོས་ཚོགས་འཚོགས་པའི་སྐབས་ལ་ཡ་ད་ང་རང་ཚང་མས་སྤྱི་པའི་བཀའ་མོལ་གསུང་གི་ཡོད་དུས་ཨེ་ནི་དེ་ལ་ཡ་མི་འདྲ་མིན་ཡོད་རེད། འགའ་ཤས་དེ་སྐད་ཆུང་ཆུང་རྒྱབ་དགོས་ཡ་འགྲོ། འགའ་ཤས་ཡང་ཕ་གིར་ཏོག་ཙམ་སྐད་ཤུགས་ཆེ་ཙམ་ཡོད་འགྲོ། འགའ་ཤས་ཡང་ཅིག་སྐད་ཆ་བཤད་དུས་ཕ་གིར་ཅིག་གཟུགས་པོ་འདར་བསྡད་མཁན་འདྲ་བོ་ཡོད་པ། ཨེ་ནི་འགའ་ཤས་ཡང་ཕ་གིར་ཅིག་གི་སྐད་ཆ་བཤད་དུས་སྐད་ཆུང་ཆུང་མ་གཏོགས་མེད་པ། ད་འདི་འདྲའི་གི་ཕ་གིར་རྣམ་པ་ཅིག་ཡོད་དུས་ཨེ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་ཚིག་ལ་མ་བལྟས་དོན་ལ་བལྟས་བྱས་ནས་ད་གང་བྱས་ང་རང་ཚོ་གལ་ཆེན་པོ་ཞེ་པོ་འདི་འདྲའི་གི་ཕ་གིར་ཐག་གཅོད་གནང་ཡག་དང་། ད་ག་ནང་བཞིན་གྱི་ཕ་གིར་བཅའ་ཁྲིམས་བསྐྱར་བཅོས་ལ་སོགས་པ། ད་འདི་འདྲའི་སྐབས་ལ་ཡ་ཨེ་ནི་ཕ་གིར་དངོས་གནས་དྲང་གནས་ཀྱི་ཕ་གིར་དགོངས་པ་སྤྱི་པ་རང་གི་དགོངས་པ་བཞེས་ནས་ཕ་གིར་ཕྱག་ལས་གནང་མཁན་ཅིག་ད་སླེབས་ཡག་དེ་སྤྱི་འཐུས་ཕེབས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། སོང་ཙང་ད་ལོ་ལྔ་གི་རིང་ག་2026ནས་བྱས་ལོ་ལྔ་གི་རིང་ག་ལ་ཕ་གིར་ད་བོད་མི་མང་སྤྱི་འཐུས་ཁྲིམས་བཟོ་ལྷན་ཁང་། ད་དེ་གའི་ནང་ལ་ཡང་ང་རང་ཚོ་ཅིག་གི་རང་དབང་ཅན་གྱི་ལུང་པ་ནང་ལ་ཡོད་མཁན་ད་བོད་མི་150,000ལྷག་ཙམ་ཅིག་གསུང་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ང་རང་ཚོ་ཅིག་བོད་ནང་ལ་ཡོད་མཁན་དང་རང་དབང་ཅན་གྱི་ལུང་པ་ནང་ལ་ཡོད་མཁན་བསྡོམས་བྱས་ད་དེང་སང་ཁ་སང་ད་ས་ཡ་དྲུག་ཕྱེད་ཀ་བདུན་དེ་འདྲ་ཅིག་བཀའ་མོལ་གསུང་གི་འདུག་བ། ད་ག་རེ་ཡིན་ནའི་མེད་ནའི་ད་ང་རང་ཚོ་བོད་ཁ་བ་ལྗོངས་དང་བོད་ཁ་བ་གངས་ཅན་གྱི་སྐྱེ་འགྲོ། ད་བོད་མི་ག་འདྲ་ཅིག་ས་ཡ་ག་ཚོད་ཡོད་པ་ཡིན་ནའི་དེ་གས་ད་སྐུ་ཚབ་ཅིག་ཕ་གིར་གདམ་དགོས་ཡོད་དུས་ཙམ་མེད། ཨེ་ནི་ད་དངོས་གཞི་འོས་བསྡུ་གྲུབ་པ་རེད། ད་དེའི་ནང་ནས་མི་མང་གི་འོས་བླུགས་བྱས་ད་ཨ་ཡོད་ནང་གི་ད་ཡོད་དེ་གས་སླེབས་བསྡད་ཡོད་རེད། སོང་ཙང་ཡང་འདི་ལ་ཡང་ཚགས་ཅིག་བརྒྱབ་ནས་འོས་ཤོག་བླུག་དགོས་ཡོད་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་འོས་ཤོག་གི་ནུས་པ་དེ་ད་ང་ཚོ་མི་མང་ག་ཚོད་ཀྱི་འོས་ཤོག་མང་བ་བླུགས་པ་ཡིན་ནའི་འདི་གི་ནུས་པ་དང་འདི་གི་མི་གདམ་ཡག་གདམ་སྒྲུག་བྱེད་ཡག་འདི་གས་ལ་ཡ་ད་ཅིག་ཕ་གའི་ནུས་པ་ཆེ་ཐོན་ཡོང་གི་རེད་བ། ད་མི་ཕ་གའི་ ད་ཉུང་ཉུང་ཟེར་ན་མ་འགྲིག་ག་ལ་གང་འཚམ་ཅིག་མ་གཏོགས་འོས་ཤོག་བླུག་མཁན་མེད་པ་ཡིན་ན། ཨ་ནི་མི་ག་ལ་གང་འཚམ་འདི་གས་ད་ཁོང་འོས་ཤོག་བླུག་ག་ཕེབས་ཡ་འདི་གས་ཡིན་གཅིག་མིན་གཅིག་ཕེབས་དགོས་ཡ་ཅིག་བྱས་ནས་གནད་འགག་ཅིག་གཟིགས་ནས་ཕེབས་ནས་ཨ་ནི་འོས་ད་ག་རང་བླུགས་བྱས་ནས་ཨ་ནི་ད་ག་རང་ལ་ཡ་རྒྱལ་ཁ་ཐོབ་འགྲོ་གི་རེད་བ། སོང་ཙང་ད་མི་མང་གང་མང་མང་ཅིག་བརྒྱ་ཆ་མང་ང་ཅིག་ཕེབས་པ་ཡིན་ན་ཨ་ནི་ཕ་གིའི་མི་སོ་སོ་ལ་བསམ་བློ་བཏང་སྟངས་དང་མི་སོ་སོ་གི་ཕ་གིའི་ལྟ་སྟངས། མི་སོ་སོ་གི་ཕ་གིའི་སྤྱི་འཐུས་ད་གཉིས་བླུག་དགོས་ཡོད་རེད་བ། ང་ཚོ་ལྷོ་བྱང་ཨ་རི་ཡིན་ན་དེ་ལ་ཡ་ཨ་ནི་ཅིག་ག་འདྲས་བདམས་ཐོན་བྱེད་དགོས་འདུག་ད་འདི་འདྲས་ཀྱི་ད་རེས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་དང་ད་ང་རང་ཚོ་ཅིག་བོད་འབངས་ཀྱི་འགན་དབང་གི་ད་ལས་འགན་སྒྲུབ་ཡག་གི་དུས་ཚོད་གལ་ཆེ་ཤོས་ཅིག་ད་ད་རེས་ཕ་གིའི་ད་ཉི་མ་གཉིས་གསུམ་ཅིག་ནས་འོས་བསྡུ་སླེབས་ལ་ཉེ་བ་རེད་བ། གཟའ་ཉི་མ་ལ་འོས་ཤོག་བླུག་གནང་གི་འདུག་བ། འདི་ཡིན་དུས་ཙམ་མས་ཨེ་ནི་ད་ཏ་རིག་26། འདི་ཡིན་དུས་ཙམ་མས་ཨེ་ཚང་མས་ཀྱི་ད་དུས་ཚོད་བསྟུན་བྱས་ནས་ད་ཅིག་རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ཨེ་ད་ག་ནང་བཞིན་གྱི་ད་ལྷོ་བྱང་ཨ་རི་ཡིན་ནའི་རེད། ཨོ་སི་ཀྲ་ལི་ཡ་ཡིན་ནའི་རེད། ཨེ་ད་ག་ནང་བཞིན་གྱི་ད་ཕ་གི་ག་རེ་ཟེར་དགོས་རེད། ཡུ་རོབ་ནང་ལ་ཡིན་པ་ཡིན་ནའི་རེད། ད་ཚང་མས་ཀྱི་མི་ཐུགས་འགན་དང་བཞེས་སྒོ་དེ་གལ་ཆེ་དོན་ཆེ་གཟིགས་བྱས་ནས་ཨེ་ནི་འོས་ཤོག་བླུག་ག་ཕེབས་རོགས་གནང་ཟེར་འདི་གཅིག་ཞུ་ཡའི་འདོད་པ་བྱུང་སོང་། ད་གལ་པོ་ཆེ་ལ་ནན་ཏན་བྱས་འདུག་ཞུས་བཞག་པ་ཡིན། གཅིག་འདི་བྱས། འདི་ནས་གཅིག་ད་ལྟ་གལ་ཆེན་པོ་ཅིག་ད་ང་རང་གི་ཕ་གི་སྐྱེས་ས་རེད། ཨེ་ནི་ཆོལ་ཁ་རེད། འདི་ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཆགས་འགྲོ་གི་རེད། སོང་ཙང་ད་གཞི་རྩའི་ང་ད་ལྟ་དེ་ཨ་རི་ནང་སླེབས་བྱས་ནས་ད་མི་ཨ་རིའི་དེ་ལ་ཡ་ག་རེ་ཟེར་དགོས་རེད། ང་རང་ཚོ་ད་བོད་པ་ཡོད་བསྡད་པ། ད་ལྷོ་བྱང་ཨ་རིའི་ནང་ལ་ཡང་སྤྱི་འཐུས་ཀྱི་འོས་ཤོག་བླུག་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ནའི་ད་སོ་སོ་རྒྱ་གར་བསྡད་དུས་ཕ་གིའི་དུས་ཡུན་ད་མི་ཚེ་མང་ང་ཞིག་རྒྱ་གར་ནང་ལ་བསྡད། འདིའི་སྐབས་ལ་ཡིན་ནའི་ཅིག་ད་ཕ་གིའི་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ནང་ལ་ཡང་ད་ས་གནས་ཀྱི་ལས་ཀ་བྱེད་ཡ་ལ་སོགས་པ། དབུས་ཀྱི་ལས་ཀ་བྱེད་ཡ་ལ་སོགས་པ། ད་འདི་འདྲའི་ནང་ལ་ཅིག་གི་ཕ་གི་སོ་སོའི་གི་ད་ཆ་ཤས་ནས་ཕ་གི་ཞབས་ཕྱི་ཞུས། ད་འདི་འདྲའི་གི་ད་དཔེར་ན་ད་ལྟ་སྐུ་ངོ་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཕ་གི་ད་ང་ཚོ་ཚོགས་གཙོ་བཞུགས་རེད་བ། ད་ལྟ་བཀུར་འོས་ད་ཕ་གི་སྐུ་ངོ་ཟླ་བ་ཚེ་རིང་ལགས། ཕ་གི་འདུག་ཕྱག་ལས་གནང་ནས་ད་སྐབས་གཉིས་གསུམ་ཅིག་གནང་ཡོད་རེད། བྱེད་དུས་སྐུ་ངོ་ཟླ་བ་ཚེ་རིང་ལགས་ཁོང་རྣམ་པ་ཚོ་ད་ང་ཚོ་ཕ་གི་ང་ཚོའི་དེའི་སྐབས་དེ་ཚོགས་གཙོ་དེ་སྒྲོལ་མ་ཚེ་རིང་ལགས་རེད། ཨེ་ནི་ཚོགས་གཙོ་གཞོན་པ་དེ་སུད་སི་ངག་དབང་དཔལ་ལྡན་བྱས། དཔལ་ལྡན་ལགས་བྱས་ང་ཚོ་རེད། ཨེ་འདི་ཡིན་དུས་ང་ཚོ་ཕར་ཁྱེར་ནས་ང་ཚོའི་རྩིས་དེ་ད་ལྟ་ད་ཕ་གི་ད་ང་ཚོ་དབུས་གཙང་ཚོགས་གཙོ་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ལ་འདུག་རྩིས་ཕུལ་བྱས་ནས་ད་ལྟ་ཁོ་རང་གིས་ད་ཕ་གིའི་ཕྱག་ལས་གནང་དང་གནང་བཞིན་པ་རེད་བ། སོང་ཙང་ད་འདི་འདྲའི་གི་ད་སེམས་ནང་ལ་ཡ་ཅིག་ཕ་གིའི་ཅིག་ཞེན་ཁོག་དང་ཨེ་ནི་ཅིག་ད་ང་ཚོ་ཕ་གིའི་རྒྱ་གར་ནང་ནས་དབུས་གཙང་གི་སྤྱི་འཐུས་ག་འདྲ་ག་འདྲ་འདྲ་ཅིག་སླེབས་འདུག་ད་ག་འདྲ་ག་འདྲ་འདྲ་ཅིག་སླེབས་ས་རེད། དེ་འདྲའི་ང་ཚོ་སྐད་ཆ་འདྲ་ཅིག་ཡོང་གི་འདུག་འདི་ཡིན་དུས་ཨེ་ནི་ད་ད་རན་ཅིག་མ་ལན་མ་འགྱོད་ཡ་བྱས་ནས། ད་ཅིག་སོ་སོས་དགེ་བ་མེད་པ་བྱས་བྱས་ནས་ཨེ་ནི། ད་དེ་རིང་ཐེངས་དང་པོ་ཡིན་ད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་ད་རྒྱ་ཆེའི་མང་ཚོགས། ད་ཕ་གི་རྒྱ་བལ་འབྲུག་གསུམ་ལྷོ་གཞིས་ཁག་ག་པར་བཞུགས་ཡོད་པ་ཡིན་ནའི་རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། འདི་ད་དེ་རིང་ངས་ཀྱི་རྣམ་པ་ཚོ་ལ་ཡ་ཅིག་ཕ་གི་རེ་བ་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ད་ལྟ་དབུས་གཙང་གི་སྤྱི་འཐུས་10་བདམས་གནང་གི་ཡོད་རེད་བ། སོང་ཙང་ད་གཞི་རྩའི་གི་ད་མི་ད་ལྟ་ཕ་གི་མི་20 རྩ་གྲངས་20 རྩ་ད་བར་20 ཙམ་ཞིག་འདུག་ད་ཕ་གི་དངོས་གཞིའི་འོས་ནང་འདེམས་ཐོན་གནང་ཡོད་རེད་བ། སོང་ཙང་འདིར་མི་20 ཙམ་ཕེབས་བསྡད་མཁན་ཚང་མ་ལ་ཡ་ཨེ་ནི་ཕ་གི་གུས་བརྩི་ཡོད། ཨེ་ནི་ཚང་མ་ལ་ཡ་ད་དངོས་གནས་ཅིག་ང་རང་ཚོ་རྩ་དོན་དང་། བོད་མི་རིགས་རྒྱལ་ཁབ་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་དུས། དེ་ལ་ཡ་གཟིགས་ནས་ད་རྣམ་པ་ཚོ་ཕ་གའི་ས་གནས་ས་ཐོག་བཞུགས་སྒར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ཕ་གའི་ད་ཕ་གའི་དབུ་བཞུགས་ཀྱི་ཐོག་ནས་ད་རྣམ་པ་ཚོ་ཉིན་མཚན་དུས་དྲུག་ད་སྐུ་མདུན་ཕ་གའི་བཞུགས་སའི་འཁྲིས་ལ་བཞུགས་མཇལ་ཁ་ཞུས། ད་ཁྱད་པར་ཅན་གྱི་ད་ཕ་གའི་ང་རང་ཚོ་གཅིག་བོད་རིགས་སྤུན་ཟླ་ད་བོད་ནང་ལ་ཡོད་མཁན་རེད། ད་ག་ནང་བཞིན་རང་དབང་ཅན་ལུང་པ་ནང་ཡོད་མཁན་རེད། དེའི་ནང་ནས་ད་ཅིག་ལས་དང་སྨོན་ལམ་གྱི་ཕ་གའི་ཅིག་སོ་སོ་བསོད་ནམས་བསགས་བྱས་ནས་ད་དེ་འདྲའི་གི་ཕ་གའི་ག་རེ་ཟེར་དགོས་རེད། ས་ཆ་གལ་ཆེན་པོ་ཞེ་པོ་ཅིག་གནས་རྩ་ཆེན་པོ་ཞེ་པོ་ཅིག་ད་རྒྱལ་བ་སྐུ་ཕྲེང་14་པ་གི་ད་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ། ད་ག་ནང་བཞིན་གྱི་ད་ཕ་གའི་རྟེན་ཁྱད་པར་ཅན་ང་རང་ཚོ་བོད་ཀྱི་རྟེན་ཁྱད་པར་ཅན་ལ་སོགས་པ། ཨེ་ནི་ཕ་གའི་ཇོ་བོ་གསུང་བྱོན་མཁན་གསུང་བྱོན་ཡོད་པ་ལ་སོགས་པ། སྒྲོལ་མ་གསུང་བྱོན་ཡོད་པ་ལ་སོགས་པ། ད་དེ་འདྲའི་གི་ཁྱད་པར་ཅན་དུ་གི་ས་ཆར་བཞུགས་མཁན་གྱི་རྡ་རམ་ས་ལ་རེད། ད་ག་ནང་བཞིན་གྱི་ད་ལྷོ་གཞིས་ཁག་ལ་སེ་འབྲས་དགའ་གསུམ་ལ་ཡོད། དགའ་གསུམ་གྱི་ད་ཕ་གའི་དགོན་སྡེ་དང་ཕ་གའི་གདན་ས་ཆེན་མོ་འདུག་རྣམ་པ་ཚོ་ད་ཕ་གའི་མཇལ་ཡག་དང་སྐོར་ར་རྒྱག་ཡག་དང་དེ་འདྲས་ཀྱི་ད་བག་ཆགས་ཆེན་པོ་ཞེ་པོ་ཅིག་དངོས་གནས་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད། དེ་དེ་བཞིན་གྱི་ད་མི་ཀ་ཐོག་སྒང་གསུམ་ཡིན་པ་ཡིན་ནའི་ད་ཕ་གའི་ང་རང་ཚོ་དགོན་པ་དང་ཨེ་ནི་ཕ་གའི་ད་ཁྱད་པར་ཅན་གནས་མང་པོ་འདུག་བ། ད་ག་ནང་བཞིན་ད་འབྲུག་ལ་ད་ག་རེད་བ། བལ་ཡུལ་ལ་ད་བལ་ཡུལ་མཆོད་རྟེན་ཆེན་མོ་ལ་སོགས་པ་ད་གནས་ཁྱད་པར་ཅན་ལྷག་པར་དུ་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་དང་འབྲེལ་བ་ཡོད་བསྡད་པ་ཟེར་བ། སོང་ཙང་ངས་འདི་གའི་འགྲེལ་བཤད་ག་རེ་བྱས་ནས་ཞུ་དགོས་ཟེར་ན། འདི་འདྲའི་གི་ད་ཁྱད་པར་ཅན་གྱི་ང་ཚོ་མི་ཅིག་ཡིན་པའི་ཆ་ནས། རྣམ་པ་ཚོ་ཚང་མས་གི་ད་རེས་ད་དབུས་གཙང་གི་སྤྱི་འཐུས་20་ཙམ་ཡོད་རེད། ཡིན་པ་ཡིན་ནའི་ཚང་མ་ད་ཅི་གོང་དུ་ཞུས་པ་ཡིན་པ། ཚང་མར་ཕ་གའི་ད་དངོས་གནས་ཅིག་ད་ས་མིག་འདྲ་པོ་ཅིག་ཡོད་པ་ཡིན་ན་ཚང་མ་ལ་ཕུལ་དགོས་ཡ་འདྲ་པོ་ཆགས་ཀྱི་འདུག་བ། ད་ཡིན་པ་ཡིན་ནའི་ཁོ་ཕ་གའི་འོས་བསྡུའི་སྒྲིག་གཞི་དང་བོད་མི་མང་སྤྱི་འཐུས་ཀྱི་མི་འགྲོ་གཏན་ལ་ཕབ་པ་ཡིན་དུས་45་མ་གཏོགས་མེད་དུས་ད་10་མ་གཏོགས་ཡར་ཕེབས་ཐུབ་ཀྱི་ཡོད་མ་རེད་བ། སོང་ཙང་ད་ངས་འདི་རྡོག་རྡོག་ག་རེ་བྱས་ནས་ཞུ་དགོས་ཞུས་པ་ཡིན་ན། ད་ང་རང་ཚོའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་རྒྱ་ཆེའི་མང་ཚོགས་ཀྱིས་ད་དགོངས་པ་ཡག་པོ་བཞེས། ཨེ་ནི་ད་ཅིག་ངའི་གི་ངོ་ཤེས་པ་དང་དེ་འདྲའི་སྔས་མ་ང་རང་ཚོ་ལས་ཀ་བྱེད་མཁན་ཆ་གྲོགས་པོ་ཡིན་ནའི་རེད། སྔས་མ་ད་ང་ཚོ་རྡ་རམ་ས་ལ་ཡ་དབུས་གཙང་གི་ཚོགས་འདུ་མང་པོ་ཚོགས། ཚོགས་འདུའི་ནང་ལ་ཡང་ང་ཚོ་མཚམས་མཚམས་ལ་ཕར་ཚུར་བཤད་རེས་དེ་འདྲའི་ཐུག་བྱས་ཡོད་རེད་བ། ད་ག་རེ་ཡིན་ནའི་ང་ཚོ་སྤྱི་པའི་ཐོག་ལ་ལས་ཀ་བྱེད་དགོས་རེད། སོང་ཙང་ཨེ་ནི་རྡོག་རྡོག་འདི། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་འོས་འཕེན་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འདི་ངས་ག་རེ་བྱས་ནས་ཞུ་གི་ཞུས་པ་ཡིན་ན། ད་ང་རང་ཚོ་དབུས་གཙང་གི་སྤྱི་འཐུས་ད་ལྟ་ག་སོར་སྐབས་17་པ་བཞུགས་རེད་བ། དེའི་ནང་ལ་ཡང་མི་འགྲོ་10་ཡོད་རེད་བ། ད་10་གི་ནང་ནས་ད་མི་ཆ་ཚང་གིས་ད་དཔེ་སེམས་ཁུར་གནང་གི་ཡོད་རེད་དེ། ཡིན་ནའི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་པོ་ཅིག་ཡིན་ན་ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཕེབས་ཐུབ་མཁན་ཅིག་རེད། ད་ག་ནང་བཞིན་ཅིག་རྒྱ་གར་གྱི་ད་ཕ་གའི་ང་རང་ཚོ་གནད་ཡོད་ཨ་ནི་ལྷག་པར་དུ་གསར་འགྱུར་བཀོད་མཁན་གསར་འགོད་པ་ཚོ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གའི་ཁོ་རང་ངོས་ནས་ཡིན་པ་ཡིན་ནའི་རྡ་རམ་ས་ལ་བོད་མི་མང་སྤྱི་འཐུས་ནང་ལ་ཡ་ད་ཅིག་རྒྱུན་ལས་ནང་ལ་ཕེབས་དགོས་འདུག་ཡ་གའི་འགོ་དོན་གྱི་ཚོགས་ཆུང་ནང་ལ་མི་ཕེབས་དགོས་འདུག་ག་རེ་ཡིན་ནའི་ཧུར་ཐག་པར་ཐག་བྱེད་མཁན་ཅིག་རེད་ད། ད་སྤྱི་འཐུས་ནང་ལ་ད་ལྟ་ད་སྔ་བཀའ་མོལ་ཡོང་གི་འདུག་བ། རྒྱུན་ལས་ནང་ལ་ཞུགས་མཁན་མི་འདུག་ཟེར་ཡ་འདྲ་པོ་གཅིག་ཕ་གའི་ཕྱག་ལས་མང་པོ་ཅིག་འཆར་གཞི་བཀོད་ཨེ་ལས་ཀ་བྱེད་པའི་སྐབས་ལ་མི་མི་འདུག་ཟེར་ཡ་འདྲ་པོ་དེ་འདྲའི་བཀའ་མོལ་ཡོང་གི་འདུག་བ། འདི་ཡིན་དུས་ཙམ་མེད་ད་དེ་གའི་ནང་དོན་དེ་གའི་ང་ཚོས་ཞེ་དྲག་ཤེས་ཀྱི་མ་རེད་དེ། ཡིན་ནའི་བཀའ་མོལ་ཡོང་གི་ཡོད་རེད། དེ་འདྲའི་གི་གནས་ཚུལ་སྔས་མ་ང་ཚོ་རྡ་རམ་ས་ལ་བསྡད་དུས་ཡང་ཤེས་ཀྱི་ཡོད་རེད། སོང་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་པོ་ཅིག་ཡིན་པ་ཡིན་ན་ད་རྡ་རམ་ས་ལ་བཞུགས་བྱས་ནས་ཅིག་ང་རང་ཚོ་ཕ་གི་བོད་མི་མང་སྤྱི་འཐུས་ཀྱི་ཕྱག་ལས་གནང་ཡ་ག་འདྲའི་འདྲ་པོ་ཅིག་ཡིན་ནའི་དེ་ཕ་གི་ཡོང་དགོས་རེད་བྱེད་དགོས་རེད་ཟེར་དུས་བརྒྱ་ཆ་100་འགན་འཁྱེར་བྱས་ནས་ཧུར་ཐག་པར་ཐག་གནང་མཁན་ཅིག་རེད། འདི་ངས་ཀྱི་གནས་ཚུལ་འདི་གའི་ཚང་མ་ཤེས་ཀྱི་ཡོད། ཤེས་ནས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད། ཨེ་ནས་ཡང་རྣམ་པ་ཚོས་སྤྱི་འཐུས་རྙིང་པ་ཕ་གི་ཕྱག་སྦྲེལ་དང་ཚོ་ཡོད་པ་ཡིན་ན་ཡང་ཁོང་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཆོག་གི་རེད་བ། སོང་ཙང་ཨེ་ནས་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་པོ་ཅིག་ད་རིང་སྤྱི་འཐུས་ནང་ལ་ཕེབས་མ་ཐུབ་ན་དངོས་གནས་ང་ཚོ་སེམས་པ་སྐྱོ་པོ་ཞེ་པོ་ཅིག་དང་བློ་ཕམ་པོ་ཞེ་པོ་ཅིག་རེད། གཅིག་ནས་ད་ཁོ་རང་ལོ་ཆུང་ཆུང་བྱས་དངོས་གནས་ཁོ་རང་གི་སྤྱི་འཐུས་གྲོས་ཚོགས་ནང་བློས་བཏང་བྱས་ནས་ཕ་གིར་ད་བཀའ་མོལ་གསུང་དགོས་ཡ་དེ་འདྲའི་ད་ཁ་ཤས་དངོས་གནས་ང་རང་ཚོ་དབུས་གཙང་ནང་གི་ཕ་གིར་བཀུར་འོས་སྤྱི་འཐུས་ཚོ་དང་འབྲེལ་བ་ཆགས་ཕྱོགས་ཀྱི་གནད་དོན་དེ་འདྲའི་ཐོག་ལ་གླེང་སློང་བྱས་བྱས་ནས་ང་རང་ཚོ་གླེང་སློང་བྱེད་ཡ་དེ་ག་རེ་བྱས་ནས་བྱེད་དགོས་ཟེར་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ཨེ་ནས་ད་ང་ཚོ་རྩ་དོན་དང་། ཨེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་སྒྲིག་གཞི་དང་ཕ་གིའི་ཅིག་རང་ཁུངས་ལས་བྱེད་ཡིན་ནའི་རེད། ཕ་གི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་བསྡད་པ་དེ་ཚོའི་གི་ཕྱག་ལས་གནང་རྒྱུ་གནང་ཕྱོགས་དང་སྒྲིག་གཞི་གཏན་འབེབས་ལ་སོགས་པ་དེ་ཚོའི་གི་ཐོག་ལ་ཕ་གིའི་ཏོག་ཙམ་ཅིག་ཕ་གིའི་ད་བསམ་ཚུལ་ཡོང་བསྡད་འདི་གས་ཡིན་ནའི་གྲོས་ཚོགས་ནང་གླེང་བྱས་ནས་སོ་སོ་བློས་བཏང་གི་འདུག་བ། ད་སོ་སོ་བློས་བཏང་མཁན་ཟེར་མཁན་དེ་ཁག་པོ་ཞེ་པོ་ཅིག་རེད། ད་དཔེར་ན་ང་ཚོ་དབུས་གཙང་གི་སྤྱི་འཐུས་10་ཡོད་རེད། 10་ནང་ནས་ད་ལྟ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་དངོས་གནས་དྲང་གནས་བློས་བཏང་གྲོས་ཚོགས་ནང་ལ་ག་འདྲ་ཅིག་ལ་སྐད་ཆ་བཤད་དགོས་ཐུག་ནས་བཤད་ཀྱི་ཡོད་རེད། ཁོ་སྤྱི་པའི་ཐོག་ལ་བཤད་ཀྱི་ཡོད་རེད་མ་གཏོགས་གང་ཟག་སྒེར་ལ་ཁོ་ཕ་གི་ཕར་སྤྲད་ཚུར་ལེན་བྱེད་དགོས་ཡ་གན་དགོས་ཅིག་ཡོད་མ་རེད་པ། སོང་ཙང་ཨེ་ནི་དངོས་གནས་ཨེ་ནི་ཨིན་ཇི་ཕ་གའི་དེང་དུས་ཀྱི་ད་སྐད་ཡིག་ཡིན་ནའི་རེད། ཨེ་ནི་གཅིག་ཕ་གའི་ང་རང་ཚོ་རྒྱ་གར་སྐད་ཡིན་ནའི་རེད། གང་ཅིའི་ཐོག་ནས་ཧ་ལས་པའི་གི་དངོས་གནས་ཁོ་རང་ཚད་མཐོ་པོ་དང་ཨེ་ནི་ཡང་འགའ་ཤས་ཡོད་རེད། ཨིན་ཇི་ཡག་པོ་ཞེ་པོ་དེ་འདྲའི་བྲིས་ཤེས་མཁན་སྐད་ཆ་བཤད་ཐུབ་མཁན་ཡིན་ནའི་ད་མི་དང་མི་གདོང་གཏོད་ནས་ཡར་ལངས་ནས་སྐད་ཆ་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། ཁོ་ལ་དབང་ཐང་ཅིག་དགོས་ཡོད་རེད། ཁོ་ལ་ཕ་གིའི་གདེང་ཚོད་ཅིག་དགོས་ཡོད་རེད་པ། སོང་ཙང་ད་ད་ལྟ་བར་དུ་ད་དུས་ཡུན་ལོ་5་གི་ཁ་སོར་བའི་སྐབས་17་པའི་སྤྱི་འཐུས་འདིའི་ནང་ལ་ང་རང་ཚོ་དབུས་གཙང་ནང་ནས་དངོས་གནས་དྲང་གནས་ད་ཕ་གིའི་སྤྱི་འཐུས་ཕ་གིའི་འགན་དངོས་གནས་འཁྱེར་ནས་ད་ཐོག་མའི་དམ་བཅའ་ཕུལ་བ་ནང་བཞིན་གྱི་མཆོག་གསུམ་དཔང་དུ་བཙུགས་བྱས་ནས་ཨེ་ནི་ཆགས་སྡང་དང་འཇིགས་ཞུམ་དང་ཨེ་ནི་ད་དེ་འདྲའི་གི་ཕ་གིའི་ད་དམ་བཅའ་འདི་ནང་ཚིག་འགའ་ཤས་ཤིག་ཡོད་རེད་བ། ད་གང་བྱས་ལས་ཀ་ག་རེ་བྱེད་དགོས་ཐུག་ནས་སྐད་ཆ་ག་རེ་བཤད་དགོས་ཐུག་ནས་རྦད་དེ་བཟོད་སེམས་མེད་པ་འཇིགས་ཞུམ་མེད་པ་ཟེར་ན་ཞེད་སྣང་མེད་པ་བྱས་ནས་སྐད་ཆ་བཤད་ཀྱིན་ཡིན་ཟེར་བ་སྤྱི་པའི་དོན་དག་ལ། དེ་ཚོ་ང་ཚོ་ཡ་གི་བོད་ཁ་བ་གངས་ཅན་གྱི་ཕ་གིའི་ད་བླ་ན་མེད་པའི་གི་ཨེ་ནི་དཀོན་མཆོག་གསུམ་མཆོག་གསུམ་ཟེར་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་གས་ལ་ང་ཚོ་དམ་བཅའ་བཞག་ནས་ཕྱག་ལས་གནང་དགོས་རེད་བ། ད་འདས་པའི་གི་ད་ལྟ་ལོ་5་ནང་ལ་ང་ཚོ་དབུས་གཙང་སྤྱི་འཐུས་ད་དགུ་ཅིག་ཡོད་རེད་བ། ད་འདིའི་ནང་ལ་ཡང་ཕ་གིའི་གྲོས་ཚོགས་ནང་ལ་ཕ་གིའི་ད་སུ་སུ་བཀའ་མོལ་གནང་གི་འདུག་སུ་སུ་གི་ཕ་གིའི་ཅིག་སྤྱི་པའི་ཐོག་ལ་ད་དུ་བ་ཅིག་གནས་ཚུལ་འདྲ་པོ་དང་ཨེ་ནི་ཕ་གིའི་སྐྱོན་ཆ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་འདི་སྐྱོན་ནོར་འཁྲུལ་བྱེད་ཀྱི་འདུག་འདི་འདི་འདྲ་འདུག་འདི་ཕ་གིའི་ཡག་པོ་བྱེད་དགོས་འདུག་ཟེར་ཡ་འདྲ་པོ་དང་ཨེ་ནི་རྒྱ་གར་གྱི་གསར་འགོད་ནང་ལ་ཡང་ཕེབས་བྱས་ནས་གསར་འགྱུར་ནང་ལ་ཡང་ཨེ་ནི་ང་ཚོ་ག་རེ་ཟེར་དགོས་རེད་ད། ཚད་མཐོ་པོའི་ཐོག་ནས། ད་གང་ཅི་སྤོབས་པ་དང་ལྡན་པའི་ཐོག་ནས་བཀའ་མོལ་གསུངས་བྱས་འདི་འདྲའི་གི་ད་ང་ཚོ་རླུང་འཕྲིན་ནང་ནས་མཐོང་ཐུབ་མཁན་ང་ཚོ་དབུས་གཙང་སྤྱི་འཐུས་དགུ་སུ་འདུག་འདི་ཡིན་དུས་ཙམ་མེད། ད་ལག་པ་ཐལ་མོ་སྦྱར་བྱས་ནས་ད་ང་ཚོ་དབུས་གཙང་གི་ད་རིང་སྤྱི་འཐུས་གལ་ཆེན་པོ་ཞེ་པོ་ཅིག་ད་ཕ་གིའི་དངོས་གཞིའི་འོས་ནང་ལ་ཕེབས་ད་མི་མང་གི་བླུགས་མི་འདུག་བ། དཔེར་ན་ཆ་བཞག་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ད་ཁོང་འདྲ་པོ་ཞིག་ན་ད་དུས་ཡུན་ལོ་5་ནང་ལྡི་ལིར་བཞུགས་བཞུགས་རེད། ལྡི་ལིར་བཞུགས་ནས་ད་རྒྱ་གར་དཔོན་རིགས་དེ་ཚོ་མཉམ་དུ་འབྲེལ་བ་ག་ཚོད་གནང་གི་འདུག་རྒྱ་གར་དཔོན་རིགས་ཀྱིས་རྒྱ་གར་ནང་ལ་ད་ཕ་གི་རྒྱ་གར་རྒྱལ་ས་ལྡི་ལི་འདི་རྒྱ་གར་གཞུང་གི་ལྟེ་གནས་དེ་ཡིན་དུས་དེའི་ནང་གི་དཔོན་རིགས་ཚང་མ་ངོ་ཤེས་ཀྱི་ཡོད་རེད། འབྲེལ་བ་བྱེད་ཀྱི་ཡོད་རེད། མཚམས་རེ་ཁོ་རང་སྐུ་མགྲོན་གཙོ་བོ་དེ་འདྲ་གདན་འདྲེན་ཞུ་གི་འདུག་བ། སྔས་མ་རྡ་རམ་ས་ལ་ད་ལྟ་བཀའ་ཤག་གོང་མ་གོང་མའི་སྐབས་ལ་ཡིན་པ་ཡིན་ན་ད་རྒྱ་གར་དཔོན་རིགས་ལ་སོགས་པ་འདུག་བ། ཕྱི་རྒྱལ་ཡིན་ནའི་ག་འདྲས་ཅིག་སླེབས་པ་ཡིན་ནའི་ཚོགས་གཙོ་ཁོ་རང་ཚོགས་གཙོ་གཞོན་པ་ཡིན་དུས་ཁོ་རང་གི་ཕ་གི་སྐད་ཆ་བཤད་ཡ་དེ་བཤད་ཟེར་ཕ་གི་ངོ་སྤྲོད་བྱེད་དགོས་དེ་གས་བྱས་བྱས་ནས་དངོས་གནས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་གི་འདུག་བ། ད་འདས་པའི་ལོ་5་ནང་ལ་ཡིན་པ་ཡིན་ནའི་ད་དགུན་ཁ་ཕ་གི་སུའི་ཊར་བཙོང་མཁན་དེ་ཚོ་ཁྲོམ་ས་རག་གི་མི་འདུག་ཟེར་ཡ་ཡིན་ནའི་རེད། ཡང་ལྡི་ལི་ནང་ལ་ཡ་ཅིག་གང་ཟག་སྒེར་ལ་དཀའ་ངལ་འཕྲད་མཁན་ཡིན་ནའི་རེད། ད་ག་འདྲའི་འདྲ་པོ་ཅིག་ཡིན་ནའི་མི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་བརྒྱུད་བྱས་ནས་ཕ་གི་འབྲེལ་བ་བྱས་ནས་ཡང་ཁོ་རང་དཔོན་རིགས་མང་པོ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་དུས་འདི་འདྲའི་དཀའ་ངལ་མང་པོ་སངས་འདུག་བ། ད་ཡིན་པ་ཡིན་ནའི་ང་རང་ཚོ་དབུས་གཙང་རྒྱ་ཆེའི་མང་ཚོགས་ཀྱིས་ ད་ལན་སྐབས་18ནང་ལ་ད་འོས་ཤོག་ད་མ་གནང་ཟེར་ནའི་རེད། འོས་མ་བླུགས་ཟེར་ནའི་རེད། དེ་འདྲའི་གི་ཐོག་ནས་ད་ཡ་གའི་མཐའ་མའི་གི་ད་དངོས་གཞིའི་འོས་མི་20འདི་ནང་སླེབས་ཐུབ་མི་འདུག་བ། ད་ང་ཚོ་སེམས་པ་སྐྱོ་པོ་ཞེ་པོ་ཞིག་རེད། ད་ང་རང་ཚོའི་དངོས་གནས་སྤྱི་ཚོགས་ནང་ལ་མི་དྲག་ག་དང་སྐད་ཆ་བཤད་ཐུབ་མཁན་ཕ་གིའི་ཅིག་ང་ཚོ་མ་སོང་ན་དཔེ་ལས་ཟེར་བ་ར་ངོ་རྒོལ་དཔེ་ལས་མེད་པ། སོ་སོའི་དོན་དག་ཕ་གིར་སྒྲུབ་བྱས་ནས་སྤྱི་པའི་སྒང་སླེབས་དུས་ཁུ་སིམ་མེར་མཐོང་མ་བྱུང་མདོག་མདོག་བྱས་ནས་མ་བསྡད་བྱས་ནས་གང་བྱས་སྤྱི་པ་རང་གི་ཐོག་མའི་དམ་བཅའ་གཞིར་བཟུང་གི་དཀའ་ལས་བརྒྱབ་སྐད་ཆ་བཤད། དེ་འདྲས་ཀྱི་ཕ་གིར་ཕྱག་ལས་གནང་བསྡད་མཁན་འདི་གས་ང་ཚོས་ཀྱི་ཕ་གིའི་བྲན་ཁ་ནས་མར་ཕུད་ཀྱི་ཕུད་ཀྱི་ཕུད་ཀྱི་བྱས་པ་ཡིན་ན་སེམས་པ་སྐྱོ་པོ་ཞེ་པོ་ཅིག་རེད་འདུག་བ། སོང་ཙང་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་འདི་ད་ཕ་གིའི་སྟོང་པ་རེད། ད་ད་རིང་གི་ད་སྐབས་18འདི་ནང་ལ་ད་མ་ཁོ་རང་ཕྱག་ལས་གནང་གི་ཡིན་ལྷག་བསམ་དང་ད་གང་ཅི་སྤྱི་པའི་ཞབས་ཕྱི་ཞུ་གི་ཡིན་ལྷག་བསམ་གྱི་ཐོག་ནས་ཅིག་མི་མང་ཚོས་རྒྱབ་སྐྱོར་གནང་རོགས་དང་མུ་མཐུད་ཞབས་ཕྱི་ཞུ་གི་ཡིན་གསུངས་པ་རེད་དེ། ད་མི་མང་གི་མངོན་འདོད་ཟེར་མི་མང་གི་དབང་ཆ་ཟེར་མི་མང་གི་ཐག་གཅོད་ཟེར་ཞེ་པོ་ཅིག་ཕ་གིའི་ནུས་པ་ཆེན་པོ་དང་རྩ་ཆེན་པོ་ཡིན་དུས་འདི་ད་ཁོ་རང་གོ་སྐབས་དེ་མེད་པ་རེད། ད་ཡིན་པ་ཡིན་ནའི་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་ད་རྒྱ་ཆེའི་མང་ཚོགས་ཚོས་དངོས་གནས་དྲང་གནས་ཞེ་སྡང་ང་རྒྱལ་ཕྱོགས་རིས་བར་དུ་ཅིག་ལ་ཡ་ད་ལྟ་ཨེམ་ཆི་ཏཱ་ར་ལགས་ཀྱིས་ཞལ་གཅིག་ནས་ག་རེ་གསུང་གི་ཡོད་རེད་ཟེར་ན་ཁོ་རང་སྐུ་མཆེད་ཡིན་གསུང་གི་ཡོད་རེད། ད་ང་ཚོ་སྤུན་ཀྱག་སོ་སོའི་སྤུན་ཀྱག་ལ་དེ་འདྲའི་སྐད་ཆ་བཤད་ཐུབ་ཀྱི་རེད་པས། གཉིས་པ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེར་མཚན་སྨད་ཞུ་གི་འདུག་ཟེར་ནས་གཞི་རྩ་ཁྱོན་ནས་ཡོད་མ་རེད་ད། སྤྱི་འཐུས་གྲོས་ཚོགས་ནང་ལ་དེ་སྔ་ཕ་གིའི་སུད་ཊར་བཙོང་ས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྐད་ཆ་བཤད་རྒྱུ་དེ་གྲོས་ཚོགས་ནང་ལ་ཕ་གིའི་གླེང་སློང་བྱུང་ནས་གྲོས་ཚོགས་ནང་ལ་ཕ་གིའི་འདི་གས་ལ་ཡ་ད་བགྲོ་གླེང་བྱས་དར་ཤ་སྤྲད་བྱས་གཙང་མ་གཙང་རྐྱང་ཆགས་ཚར་བ་རེད། ད་འདི་ཨེམ་ཆི་ཏཱ་ར་ལགས་ཀྱིས་ཡང་སེ་ཡང་སེ་འདི་ལན་ལེན་ནས་ཨེམ་ཆི་ཏཱ་ར་ལགས་ཁོ་རང་གི་དཔེ་དེ་ག་རེ་ཟེར་དགོས་རེད། གནག་སེམས་གནོད་སེམས་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཁོ་རང་སྐད་ཆ་བཤད་ཀྱི་འདུག་བ། ད་ད་ནི་སྤྱི་འཐུས་ནས་མར་རིལ་གྱི་ཡིན་ད། མར་ཕུད་ཀྱི་ཡིན། དེ་འདྲས་ཀྱི་ད་ཁོ་རང་སྐད་ཤུགས་ཆེན་པོ་བརྒྱབ་ནས་མི་མང་པོ་ཞེ་པོ་ཅིག་ད་དེ་འདྲའི་ལ་མགོ་འཁོར་གྱི་ཡོད་ས་རེད། སོང་ཙང་ད་གལ་སྲིད་ཨེམ་ཆི་ཏཱ་ར་ལགས་བཀའ་མོལ་གསུང་རྒྱུ་དེ་ཚོ་བདེན་པ་དང་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། དབུས་འོས་བསྡུ་ལྷན་ཁུངས་ལས་དབུས་འོས་བསྡུ་ལས་ཁུངས་ནས་ཨེམ་ཆི་ཏཱ་ར་ལགས་ད་ལོ་8ཀྱི་རིང་ལ་དམ་བཅའ་འཕྲོག་གནང་གི་མ་རེད་བ། དམ་བཅའ་འཕྲོག་པ་རེད་ཟེར་ཡ་དེ་ག་རེ་ཟེར་ན། ད་ལོ་8རིང་ལ་ང་ཚོ་བོད་མིའི་ཁོངས་ནས་མར་གནས་སྐབས་ཅིག་ད་ཕ་གི་ཟུར་ལ་བཞག་པ་རེད། ག་རེ་ཟེར་ན་ད་མི་ང་ཚོ་ལུང་པ་རྒྱལ་ཁབ་ཅིག་གི་མི་རྒྱལ་ཁབ་ཅིག་གི་མི་ཡིན་པ་ཡིན་ན་མི་འདི་གི་དབང་ཆ་ཆེ་ཤོས་དེ་ག་རེ་ཡོད་ཟེར་ན་སོ་སོའི་དཔོན་པོ་གདམ་ཡག་ཡོད་རེད། སོ་སོ་ཡར་དཔོན་པོ་ལངས་ཡག་ཡོད་རེད། དེ་ད་དེའི་གོ་སྐབས་དེ་ད་འཕྲོག་པ་རེད། ད་ཁ་ཐུག་ཞུས་པ་ཡིན་ན་ཡར་བསྡུ་གསོག་བརྒྱབ་པ་རེད། སོང་ཙང་ད་དེ་ཚོ་གནས་སྟངས་ཆགས་དགོས་ཡ་འདི་གས་དངོས་གནས་བྱས་པ་ཡིན་ན་ཡོང་ཡ་ཁོ་རང་ཡོད་མ་རེད་དེ། ད་ཨེམ་ཆི་ཏཱ་ར་ལགས་ཀྱིས་ཐེངས་གཅིག་གཉིས་གསུངས། ད་ཕ་གིའི་གནག་སེམས་གནོད་སེམས་ཞེ་སྡང་ང་རྒྱལ་ཡོད་པ་ཡིན་ན་གསུངས། ཨ་ནི་མཚམས་བཞག་དགོས་རེད་བ། ད་མཚམས་ཅིག་བཞག་དགོས་རེད་བ། འདི་ཁྱོན་ནས་མ་བཞག་ན་ད་དཔེ་གསུང་གསུང་ང་བསྡད་ཀྱི་འདུག་བ། ད་དངོས་གནས་བྱས་པ་ཡིན་ན་ད་བོད་འདི་རྒྱ་མིའི་ཆ་ཤས་རེད་ཟེར་ཡ་འདྲ་པོ། ད་ད་ལྟ་སྐད་ཆ་མང་པོ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གང་གནང་ལ་ང་འདི་བྱེད་ཀྱི་མེད་ཟེར། ད་གང་བྱས་བཀའ་གང་གནང་ལ་འགྲོ་གི་མེད་ཟེར་ཡ་འདྲ་པོ་དང་། ད་དེ་ཚོའི་སྒང་ལ་ཡ་ཚིག་གཅིག་བཀའ་མོལ་གསུང་གི་མི་འདུག་བ། སྤོབས་པ་མཐོ་པོ་བྱས་ནས་གསུང་གི་འདུག་བ། ད་གསུང་མཁན་གཅིག་གིས་གསུང་གི་ཡོད་རེད་བ། མཁྱེན་གྱི་ཡོད་རེད། བྱས་ཙང་སྡོམ་བརྒྱབ་པ་ཡིན་ན་ད་དེ་འདྲས་རེད། ད་ང་རང་ཚོ་དངོས་གནས་ཅིག་ཞེ་པོ་ཞེ་པོ་ཅིག་སྐད་ཆ་བཤད་ནས་ད་ང་ཚོ་མི་ཚེ་ཟེར་མཁན་འདི་དྲན་པའི་ཡུལ་ཙམ་རེད། ད་ང་རང་ཚོ་ངོ་ཤེས་པ་མང་པོ་འགྲོ་ཚར་བ་རེད། ད་ང་རང་ཚོས་གྲ་སྒྲིག་བྱས་བསྡད་ཡོད་རེད། སོང་ཙང་ད་བཞུགས་སྒར་རྡ་རམ་ས་ལ་བཞུགས་མཁན་ཡིན་ནའི་རེད། ལྷོ་གཞིས་ཁག་ཡིན་ནའི་རེད། ཀ་ཐོག་སྒང་གསུམ་ཡིན་ནའི་རེད། ག་འདྲ་འདྲ་པོ་ཅིག་ཡིན་ནའི་ངའི་དྲ་རྒྱ་འདི་གཟིགས་པ་ཡིན་ན་ཨེ་ནས་ཡིད་ཆེས་གནང་རོགས་གནང་། ཨེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡིན་གཅིག་མིན་གཅིག་ད་འོས་ཤོག་10གནང་དགོས་ཡོད་དུས་ད་ དགུ་རྣམ་པ་ཚོས་ཐུགས་འདོད་ཡོད་ན་གཅིག་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། གཅིག་ནས་འདི་རེད། གཉིས་ནས་ད་ང་རང་ཚོའི་ཆོས་རྒྱལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གི་ཁྲི་སྟོན་ཅིག་དང་གནང་བ་རེད་བ། རྡ་རམ་ས་ལ་ཡ། སྲོང་བཙན་སྒམ་པོ་དང་འབྲེལ་བའི་གི་ད་ལྟ་ཁྲི་སྟོན་གནང་། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོང་གི་གཅེན་པོ་ད་སྲས་བཞུགས་རེད་བ། ཁོང་དེའི་སྐབས་དེ་ཁོང་རང་གི་ཕ་གི་པཱ་ལགས་བཞུགས་འདུག་བ། རྡ་རམ་ས་ལ་ཡ་ད་གཙུག་ལག་ཁང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་ཕེབས་ཀྱིས་ཨ་ནི་ད་ག་ནང་བཞིན་གྱི་ད་ཕ་གི་བོད་གཞུང་གི་མཛད་གཙོ་རྣམ་པ་ཚང་མ་ཕེབས་བྱས་ནས་ཡ་གི་ད་ཁྲི་སྟོན་གནང་མཛད་སྒོ་གནང་། སྐུ་མདུན་གྱི་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་བ། འདིའི་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་པར་ད་ལྟ་གཙུག་ལག་ཁང་མཆོད་ཁང་ནང་ལ་ཡར་མཇལ་ཁ་འགྲོ་དུས་སྒང་ད་ག་རང་མཇལ་ཡ་ཡོད། ད་དེ་འདྲའི་སྐུ་པར་དེའི་སྐབས་དེ་ད་ཕ་གི་ཡ་གི་ཁྲི་སྟོན་མཛད་སྒོ་ལ་ཕེབས་མཁན་ཚོ་མི་ཚང་མ་རེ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 ་གནང་བ་རེད། གནང་བྱས་ནས་སྐུ་མདུན་རྒྱལ་བ་རིན་པོ་ཆེ་རང་གིས་གསུངས་སོང་བ། ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ཆོས་རྒྱལ་གྱི་བཀའ་དྲིན་དེ་བརྗེད་ཡ་ཡོད་མ་རེད། ཁྱེད་རང་ཚོས་སྐུ་པར་དེ་ཚོ་ཡག་པོ་བྱས་ནང་ལ་བསྒྲིགས་བྱས་དྲན་དགོས་རེད་ད། མཚམས་མཚམས་དྲན་དགོས་རེད་ད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཅེས་འདུག་གསུངས་པ་རེད། དེ་ཡིན་དུས་ཙམ་མེད་ད་ང་ཚོ་ཕ་གི་ཆོས་རྒྱལ་ཚོས་ཀྱི་ད་ཕ་གི་འབྲེལ་བ་ཡོད་བསྡད་པའི་གི་ད་ཕ་གི་ད་སྲས་མོ་ཞུ་ན་འགྲིག་གི་མི་འདུག་ཞུ་ན་འགྲིག་གི་ཡོད་ན་མེད་ན། ད་གང་བྱས་ང་རང་ཚོ་ད་ལྟའི་སྐབས་ལ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ད་ཁོང་ད་དེ་འདྲས་ཅིག་དངོས་ཡོད་ཆགས་བསྡད་ཡོད་རེད་བ། ད་སྔས་མ་ངས་ཨེམ་ཆི་ཏཱ་ར་ལགས་ཐེངས་མ་ཞུས་པ་ཡིན། ད་ཁྱེད་རང་གིས་བརྒྱ་སྟོང་ཁྲི་འབུམ་ག་ཚོད་བཤད་པ་ཡིན་ནའི་ཚིག་གི་བདག་པོས་ཚིགས་སུ་བཅད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིའི་ད་མཛད་སྒོ་ལ་ཕེབས་ནས་ཕ་གིའི་ངོས་ལེན་གནང་བ་རེད་བ། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་ནའི་ཤར་བསྐྱོད་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡིན། རྒྱལ་བ་རིན་པོ་ཆེ་ལས་ལྷག་ག་མེད་ཟེར་ན། དེ་རྒྱལ་བ་རིན་པོ་ཆེ་གིས་ཕ་གིའི་གཏན་ལ་ཕབ་བཞག་པ་འདི་ལ་ད་ང་ཚོས་ཤར་བསྐྱོད་བྱས་འགྲོ་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ཕ་གིའི་མཛད་སྒོ་གནང་ཁྲི་སྟོན་བྱས་གཏན་ལ་ཕབ་བཞག་པ་དེ་ལ་ཡ་ད་ཕ་གིའི་ང་མེད་བཅུག་ཡིན་ཟེར་བྱས་སྐད་ཆ་མང་པོ་བཤད་བསྡད་པ་ཡིན་ན་ད་འདི་རྒྱ་ནག་དམར་པོའི་གཞུང་གི་དགོས་ཡ་རེད་འདུག་བ། སོང་ཙང་ད་ཡང་སྐད་ཆ་མང་དྲགས་བྱེད་ཀྱི་འདུག་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་བྱས་ད་ད་རེས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་འདི་ཡིན་གཅིག་མིན་གཅིག་འཕེན་རོགས་གནང་། རྣམ་པ་ཚང་མས་ཀྱི་ཕལ་ཆེར་དགོངས་པ་བཞེས་ཀྱི་རེད། ཨ་ནི་ཕ་གིའི་སྤྱི་འཐུས་འོས་བླུགས་པའི་སྐབས་ལ་ཡིན་ནའི་ད་ལྟའི་སྐབས་17པའི་གི་ད་སྤྱི་འཐུས་མི་10འདི་འདི་གས་ལ་ཞིབ་འཇུག་ཅིག་གནང་། ད་ལྟ་བར་ག་རེ་ག་རེ་གནང་འདུག་ག་འདྲ་ག་འདྲ་བྱས་འདུག་ད་ག་ནང་བཞིན་གྱི་ད་ཕ་གིའི་ད་ལྟ་འོས་ཤོག་བླུགས་གནང་ཡ་ཡིན་ནའི་འདི་གས་ལ་ཞིབ་འཇུག་ཡག་པོ་ཞིག་གནང་། འོང་འདུག་བྱས་ནས་ད་གང་བྱས། ང་རང་གི་སེམས་ནང་ལ་ད་འདི་འདྲས་ལྷག་པ་ཡིན་ན་དཔེ་ཚ་གི་རེད་བསམ་ནས་སེམས་འཚབ་བྱུང་སོང་། འདི་མ་ལན་མ་འགྱོད་ཡོད་བྱས་ནས་འདུག་ད་རིང་དྲ་རྒྱའི་ནང་ལ་འདུག་ཕ་ཨ་ནི་རྣམ་པ་ཚོའི་སྤྱན་ལམ་ལ་འདུག་ཞུ་དགོས་ཆགས་སོང་། གཅིག་རེད། གཉིས་ནས་ད་མི་འོས་བསྡུ་སླེབས་ལ་ཉེ་བ་ཡོད་དུས་ཡང་སྒྲིག་གཞི་དང་ཡང་འགལ་གྱི་ཡོད་མེད་ཤེས་ཀྱི་མི་འདུག་ད་གལ་སྲིད་སྒྲིག་གཞི་དང་འགལ་ཡོད་ན་ད་དབུས་འོས་བསྡུ་ལྷན་ཁང་ལ་དགོངས་སེལ་ཞུ་ཡ་ཡིན། སོང་ཙང་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་། ཨ་ནི་ང་རང་ཚོ་ད་སྤྱི་འཐུས་མི་45འདིའི་ནང་ལ་ཡང་བཀའ་མོལ་གསུང་མཁན་དང་ཡང་དུ་བ་ཅིག་འཛམ་གླིང་གི་གསར་འགོད་པ་དང་ཕྱི་རྒྱལ་མི་རིགས་དང་ད་ག་ནང་བཞིན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། འདི་གས་ལ་ཡང་ང་རང་ཚོ་ཐུགས་ཕན་གསོས་མཁན་གཅིག་གཉིས་བྱུང་པ་ཡིན་ནའི་ང་ཚོ་ཞེ་པོ་ཅིག་ཕན་གྱི་རེད་བ། གཞན་ཚང་མས་ཀྱི་ཡ་གི་ཕ་གི་གཅིག་ང་ཚོ་ལོ་གཅིག་ནང་དུས་གཉིས་འཛོམས་འགྲོ་སོང་ཞེ་པོ་ཅིག་བཏང་། ཡ་གི་གྲོས་ཚོགས་ནང་ལ་ཡ་ཨ་ནི་ཕ་གི་གསུང་མ་བྱོན་ནས་འདུག་ཞུ་བྱས་ནས་བསྡད་པ་ཡིན་ན་ནི་ད་དེ་ང་ཡི་བསྡད་ཐུབ་ཀྱི་རེད་བ། ད་ང་ཚོ་སུ་འདྲ་པོ་ཅིག་ཡ་སྤྱི་འཐུས་ཕེབས་ནས་འདི་ང་ཚོ་ལས་ཀ་འདི་ང་ཚོས་བྱེད་ཐུབ་ཀྱི་རེད། ལག་པ་བརྐྱངས་ཨ་ནི་སོ་སོ་ཕ་གི་སྔས་མ་ད་ལྟ་སྐད་ཆ་དེ་འདྲ་འདུག་བ། ཞལ་ལག་མཉམ་དུ་བཀྱག་ཨ་ནི་དེ་འདྲས་ཕ་གི་ཨ་ནི་ཅིག་སྐྱིད་པོ་བྱས་བསྡད་པ་ཡིན་ན་ཨ་ནི་འདི་ང་ཚོ་དངོས་གནས་ཅིག་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་རྒྱ་ཆེའི་མང་ཚོགས་ཀྱི་རེ་བ་རྒྱབ་སྐྱོར་དེ་རེད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨེ་ནི་ད་འོས་གནང་མཁན་ཚོས་ད་འོས་བླུག་ག་སུ་སུ་ཕེབས་ཀྱི་ཡོད་ནའི་འདི་གས་ཀྱི་ཡིན་ནའི་དངོས་གནས་འགན་ཅིག་འཁྱེར་དགོས་རེད། ད་འགན་འཁྱེར་ནས་ང་ཚོ་འོས་ཤོག་བླུག་དགོས་རེད་མ་གཏོགས་ང་ཚོ་ད་ག་ད་འོས་འདི་ཕ་གིར་འདི་འདྲས་ད་ཅིག་གཞན་གྱི་ཕ་གིར་བསམ་བློ་དང་ཨེ་ནི་ཅིག་སོ་སོའི་ངོས་ནས་བརྟག་དཔྱད་ཡག་པོ་མ་བྱས་པ་ཡིན་ན་ཨེ་ནི་ཕ་གིར་སྡོམ་འདྲ་ཞིག་བརྒྱབ་པ་ཡིན་ན་ནི་ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་སོང་ཞེས་ང་ཚོས་གི་དཔེ་ཞེ་པོ་ཅིག་ད་དགའ་པོ་བྱེད་དགོས་རེད། སྤོབས་པ་བྱེད་དགོས་རེད་པ། ཨེ་ནི་དེ་ཕ་གིར་ང་རང་ཚོས་གི་ཕ་གིར་འོས་དེ་ཨེ་ནི་སོ་སོས་གི་ཕ་གིར་ཐག་ཆོད་པ་ཅིག་མ་བྱུང་བ་ཡིན་ན་ད་དེ་ཅིག་ཕ་གིར་དབུ་སྐོར་ཞུས་པ་འདྲ་པོ་ཅིག་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པས་ཨེ་ནི་ད་ང་ཡ་གི་ག་རེ་ཟེར་དགོས་རེད། སེམས་ཆུང་པ་ལ་བདེ་བ་མེད་ཟེར་དུས་ད་དེ་འདྲས་ཅིག་ཞུ་དགོས་ཆགས་སོང་། དགོངས་དག་ཞུ་ཡ་ཡིན། ཨེ་ནི་སྐུ་ཚེ་རིང་སྐུ་ཁམས་བཟང་། ཨེ་ནི་མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་ལོ་དགུང་ལོ་90ལ་ཕེབས་ནས་གོ་སྟོན་གྱི་ད་ང་ཚོ་ཕ་གིའི་མཇུག་བསྡོམས་དེ་ཕ་གིའི་ད་སྤྱི་ཟླ་དྲུག་པའི་སྤྱི་ཟླ་བདུན་པའི་ནང་འདུག་གནང་གི་ཡོད་རེད་བ། ཨེ་ནི་དེ་བར་དུ་ད་ང་རང་ཚོ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་གྱི་ངས་ད་དོན་དག་རྡོག་རྡོག་ཞུ་གི་ཡོད། ད་བཀའ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བརྟན་བཞུགས་སྐབས་ལ་བཀའ་སློབ་ཡག་མང་ཤོས་དེ་ཚིག་གཉིས་གནང་ཡོད་རེད། སེམས་པ་བཟང་པོ་བྱེད་ཨ། མི་ལ་ཕན་མ་ཐོགས་གནོད་མ་སྐྱེལ། སེམས་པ་བཟང་པོ་བྱེད་དགོས་རེད་ད། སེམས་པ་བཟང་པོ་བྱེད་ན་སོ་སོའི་སེམས་ལ་བདེ་བ་ཡོད་རེད། ཨེ་ནི་ང་ཚོ་སྤྱི་ཚོགས་ཡང་སྐྱིད་པོ་ཡོང་གི་རེད་བ། སོང་ཙང་ཨེ་ནི་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་རྒྱ་ཆེའི་མང་ཚོགས་ཚང་མས་ཀྱི་སེམས་པ་བཟང་པོ་བྱས་ནས་ཨེ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་གནང་རོགས་གནང་། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡས་དང་། སྐུ་ཚེ་བསྐལ་བརྒྱར་བཞུགས། ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་ཡས་དང་། བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན། ཨེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་བསྡད་མཁན་གུས་པ་སྐལ་བཟང་ཚེ་རིང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་རྡ་རམ་ས་ལ་ང་བུ་སྐལ་བཟང་ཚེ་རིང་ཟེར་གྱི་རེད། ད་འདི་ཞུས་ཆོག་ཅིག་ཨེ་ནི་བུ་སྐལ་བཟང་ཚེ་རིང་གིས་འདུག་སེ་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།